མ་རེད། ཧ་མ་སོང་། ཆུང་ཆུང་ཟེར་རེད། ཡ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ངས་མཉམ་དུ་ཀློག་ཤོག་ལོ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ན་བཏགས་རྣ། ར་ན་བཏགས་རྣ། ར་ཏ་བཏགས་རྟ། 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 ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ཨོ་ཡ། ད་ཚང་མ་སྐད་བཀག་ལོ། ཚང་མ་སྐད་བཀག་ངས་མི་རེ་རེ་ཕྱིན་ནས་ལབ་ཡིན་ད་ལོ། ལ། ཚང་མ་སྐད་བཀག་ཚང་མ་སྐད་བཀག་དང་པོ། ཨི་དབང་ཚེ་རིང་སྐད་བཀག་ཨི་དབང་ཚེ་རིང་སྐད་བཀག་ཨི་དབང་ཚེ་རིང་སྐད་བཀག་ལ་ཀ་བཏགས། སྐད་བཀག་སྐད་བཀག་སྐད་བཀག་ལ་ཀ་བཏགས་ལྐ། དཔེ་ཡག་པོ། ཡང་བསྐྱར་འགོ་ནས་གཅིག་ལབ་དང་སྐད་ཆེན་པོ་བྱེད། ཨ་ཀ་བཏགས་རྡོ་ཟ་མ། ཨ་ཀ་བཏགས་ང་། ཟ་མ། ཨོ་ཡིན་ད་ཡིན་ད། གེ་སར་ནི་ད་གེ་སར་ནི་ད་སྐད་བཀག་ལོ། གེ་སར་ནི་ད་སྐད་བཀག་གེ་སར་ནི་ད་སྐད་བཀག་སྐད་བཀག་སྐད། ཨོ་ཡ། ཡ་དང་པོ་འདི་ཡིན་ད། ཨི་དབང་ཚེ་རིང་སྐད་བཀག་ད་ཨི་དབང་ཚེ་རིང་། ལ་ཀ་བཏགས། གེ་སར་ནི་ད་ཨི་དབང་། གེ་སར་ནི་ད་ཨི་དབང་ཚེ་རིང་ལ་སྐད་བཀག་ལ་ད་སྐད། ཨི་དབང་ཚེ་རིང་སྐད་བཀག་ད་ཨི་དབང་ཚེ་རིང་། ཨི་དབང་ཚེ་རིང་། ལ་ཀ་བཏགས་ལྔ། ལ་ཀ་བཏགས་ལྐ། འོ་དེ་འོ་དེ། འོ་ཡ་ད་ཡིན་ད། ཡ་ད་ཡིན་དེ་ཡིན་ད། དང་པོ་དེ་དབང་པོ་སྐལ་བཟང་བཟང་པོ་ཡིན་ད། ཀློག་ཤོག་ཨ། ངའི་རྗེས་ལ་ཀློག་ཤོག་ལོ། དབང་པོ་སྐལ་བཟང་བཟང་པོ། ཨོ། ཡིན་ད། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། དཔེ་ཡག་པོ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། དཔེ་ཡག་པོ། འགོ་ནས་གཅིག་ཀློག་དང་། རང་ཡིན་ད། རང་གཅིག་པོ་ཡིན་ད་ལོ། ཡ་ཡིན་ད། ཡ། ར་ཀ་བཏགས་རྐ། ཨོ། ར་ག་བཏགས་རྒ། ཨོ། ང་བཏགས་རྔ། ཨོ། ར་ཛ་བཏགས་རྫ། ཨོ། ར་ཉ་བཏགས་རྙ། ཨོ། ར་ཏ་བཏགས་རྟ། ཨོ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ཨོ། ར་མ་བཏགས་རྨ། ར་ཙ། ར་ཙ་བཏགས་རྩ། དཔེ་ཡག་པོ། ར་ཛ་བཏགས་རྫ། ཐུགས་རྗེ་ཆེ། ཨོ་ཡ། ཡ་འདི་རྗེས་ལ་ངག་དབང་སྟོབས་འབྱོར་ཡིན་ད་ལོ། ངག་དབང་སྟོབས་འབྱོར། ཡ་ཡིན་ད་ཀློག་ཤོག་ངག་དབང་སྟོབས་འབྱོར་འདི་ངས་ལབ་ག་རང་ཀློག་ཡིན་པས། ང་ནི་ཧ་གོ་གི། ཡ་ལ། ཡ་ཡ། ར་ཀ་ར་ག་རྒ། ར་ང་རྔ། ར་ཤ་ར་ཤ། ར་ང་བཏགས་ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་ན་བཏགས་རྣ། ར་ཙ་ར་མ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ཡ་དེ་རྗེས་ལ་བསྟན་འཛིན་བཟང་པོ། བསྟན་འཛིན་བཟང་པོ་གཅིག་ཀློག་དང་། བསྟན་འཛིན་བཟང་པོ། བསྟན་འཛིན་བཟང་པོ། Are you hear me now? ཡ་དེ་རྗེས་ལ་གེམ་དུ་བསྟན། གེ་སར་ནི་ད། གེ་སར་ནི་ད་གཅིག་ཀློག་དང་ལོ། བསྟན་འཛིན་བཟང་པོ་ཡར་སླེབས་ར་ནི་ཅ། གེ་སར་ཡིན་ད། ལ་ཀ་བཏགས་ལྐ། ར་ར་ར་ར། ར་ཏ་ཨ། ར་ཀ་བཏགས། ར་ཀ་བཏགས་རྐ། དཔེ་ཡག་པོ། ནི། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་དེ་ཨ་ལེ་དེ་མི་ནི་མི་འདུག་ཨ། བསྟན་འཛིན་བཟང་པོ་ཡང་མ་ཐོན་ཚར་དོ། ཡ་ད་ཨེ་དབང་ཚེ་རིང་། ཨེ་དབང་ཚེ་རིང་གཅིག་ཀློག་ཤོག་ངས་རྗེས་ལ་ཀློག་ཨ་ལོ། ཨེ་དབང་ཚེ་རིང་སྐད་ཅིག་གློད་དང་ལོ། ཨེ་དབང་ཚེ་རིང་། ཀ་བཏགས་ཀ། ངས་རྗེས་ལ་ཀློག་ལེ། ཀ་ཀ་ཀ། ཡིན་ད། ཀ་བཏགས་ཀ་ཀ། ཀ་བཏགས་ཀ་ར་ཀ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ཀ་བཏགས་རྒ། ར་ཀ་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། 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 ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་མ་བཏགས་རྨ། ར་མ་བཏགས་རྨ། ར་བ་བཏགས་རྦ། ར་བ་བཏགས་རྦ། ར་ན་བཏགས་རྣ། ར་ན་བཏགས་རྣ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། འོ་ཡ། བསྟན་འཛིན་དཔལ་བཟང་། བསྟན་འཛིན་དཔལ་བཟང་དེ་ཀློག་ཨ། གཅིག་ཀློག་ཤིག་ཡ། ཀློག་དང་། ར་ཀ་ཀློག་དང་། གཅིག་ཀློག་དང་། ཀློག་དང་། ཨ་ལེ་ལེ་ལེ། ཨོ། ག་ག་བཏགས་ག། ཨོ། ར་ང་བཏགས་རྔ། ཨོ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འགྲིག་སོང་། འགྲིག་སོང་། འོ་ཡ། ད་ང་ཚོ་ལོ་གསར་སླེབས་འགྲོ་ཡོད་རེད་ཡོད་མ་རེད། རང་ཚོ་ཁ་ཟས་ཟ་ཡ། ཁ་ཟས་སྤྲད་ཟ། སོ་སོ་ནང་ལ་ཁ་ཟས་སྤྲད་ཡིན་པས། ཨ་མ་སོ། ག་རེ་ཡོད། མ་ཟད། ཨ་ལེ་དེ་རིང་སྤྲད་ཡིན་རེད། ག་རེ་རེད། ཁ་ཟས་ཁ་ཟས་ང་ཚོ་འདི་ཡོད་ཁ་ཟས། སང་ཉིན་སྤྲད་ཡ་རེད། ཨོ་སང་ཉིན་སྤྲད་རེད། ངག་དབང་སྟོབས་ཆེ་ག་དུས་སྤྲད་རེད། སང་ཉིན། ཡ་ཡ། ཨོ་ཡ་སང་ཉིན་སྤྲད་ར་ད་དེ། དེ་ཧ་གོ་ཡ། དེ་མཐོང་སྙིང་འདོད། མཐོང་སྙིང་འདོད་མི་འདུག་མཐོང་སྙིང་འདུག་ཨ་ལེ་ལེ། ངག་དབང་སྟོབས་ཆེ་དེ་མཐོང་སྙིང་འདོད། ལོ་གསར་ལ་ང་ཚོ་ལོ་གསར་དེ་སྒྲིག་ཡོད་ཨ། ངག་དབང་སྟོབས་ཆེ་དེ་མཐོང་སྙིང་འདུག་ཨ། ཨོ་སོ། སྐར་མ་ཅིག་དེ། དེ་ན་ཁ་ཟས་འདི་རེད། ཁ་ཟས་མ་རེད། འདི་མ་རེད། འདི་སྡེར་ཁ་རེད། འདི་སྡེར་ཁ་རེད། མ་རེད། ང་སྡེར་ཁ་སྡེར་ཁ། ཕྱེ་མ་རེད། འདི་ཕྱེ་མ་རེད། འོ་འདི་ཕྱེ་མ་རེད། ཕྱེ་མ། འདི་ཕྱེ་མ་རེད་ད་ལོ། འདི་ནང་ལོགས་ལ་ང་ཚོ་རྩམ་པ་བྱས། འབྲུ་བྱས། ཨ་ནི་སྙེ་མ། ལོ་གསར། མེ་ཏོག་རྩེ་ཕྲུག་འདི་ཚང་མ་ལ་སྤྱི་བཏང་འབོ་ལབ་པ་རེད། འདི་ས་ཆ་འདི་ཚང་མ་ལ་ལོ། ནི་འདི་ག་རེ་རེད། འདི་ག་རེ་རེད། གཅིག་མཐོང་ཟེར། འདི་ག་རེ་རེད། ང་ཚོ་ལུག་མགོ་བཞག་ཡོད། ལུག་མགོ། རྒན་ལགས། ལ་ད་གསུང་དང་གསུང་དང་། བསྟན་འཛིན་བཟང་པོ། བསྟན་འཛིན་བཟང་པོ་གོ་དེ། བསྟན་འཛིན་བཟང་པོ། བསྟན་འཛིན་བཟང་པོ་དྲ་རྒྱ་ཡག་པོ་ཞེ་དྲག་ཡོད་ས་མ་རེད་ལོ། ལ་ད་ལ་ད་ལ་གསུང་དང་། ཡི་གེ་ཡག་པོ་མི་འདུག་དེ་དང་འོ་དེ་དྲ་རྒྱ་ཡག་པོ་ཞེ་དྲག་ཡོད་ས་མ་རེད། ཨོ། ཨའི་ཕོན་ལ་ཡིན། ཁ་ཟས་འདི་རེད། ཨོ་དེ། ཁ་ཟས་འོ་དེ་དེ་ཁ་ཟས་བསྟན་སོང་། དེ་བས་ཁ་ཟས་ལྟ་དང་ཚང་མ་ལྟ་དང་། བསྟན་འཛིན་དཔལ་བཟང་ཁ་ཟས་སྟོན་དང་། ང་ཁ་ཟས་ཡོད། ག་བ་བསྟན་དང་དེ། བསྟན་འཛིན་བཟང་པོ་ལ་ཁ་ཟས་ག་བ། ང་ཚོ་ཁ་ཟས་མི་འདུག་ ཨོ་ང་བྱས། དབང་པོ་སྐལ་བཟང་བཟང་པོ། ངག་དབང་སྟོབས་འབྱོར། ཨི་དབང་ཚེ་རིང་། གེ་སར་ནི་ཏ་ལ་ཁ་བཤད་མི་འདུག་ཁོ་གཉིས་ལ་ཁ་བཤད་འདུག་ཨ། ང་ཚོ་ལ་ཁ་བཤད་མི་འདུག་ཨ་ནི། ང་ཚོ་ལ་ཁ་བཤད་མི་འདུག་ང་ཚོ་ལ་ཁ་བཤད། ང་ཚོ་ཆུ་ཡོད། ང་ཚོ་ལ་ཆུ་ཡོད། ཆུ་ཆུ། ངེད་ལ་ཆུ་ཡོད་མ་རེད། ངེད་ཁེ་ཡོད་མ་རེད། ཨ་ལེ། རྒན་ལགས། ལོ་ལ་ད་ལ་ད། ཁ་བཤད་གོ། ཨོ། ཐུགས་རྗེ་ཐུགས་རྗེ། འགྲིག་སོང་འགྲིག་སོང་། ཨ་ཡ་ཡ། ཁ་བཤད་དཔེ་ཡག་པོ། ཁ་བཤད། ཁ་བཤད་མཐོང་སོང་མཐོང་སོང་། ཨོ་ཡ། ད་དེ་ད་དེ་ད། འདི་ན་དེ་ད་ང་ཚོ་ལུག་དགོས་འདུག་ཨ་ནི་ལོ་ཕུད་ལ་ནི་ང་ཚོ་ཕུལ་ཡ་ཅིག་ཡོད་རེད། ཨ་ནི་འདི་ཆང་བླུགས་ས་ཅིག་ཡོད། ཆང་ཕུད་ལས་ཅིག་འོ་འདི་རེད། འགོ་ཚུགས་ཚར། དེ། ད་འདི་སྡེར་ཁ་འདི་རེད། སྡེར་ཁ། འདི་མཐོང་མྱོང་འདི། ཨ་ལ་འདི་ཡོད་ག་རེ། གཉིས་པ་འདི། གསུམ་པ་འདི། གསུམ་པ་འདི། ཨ་ལེ་གསུམ་པ་འདི། གསུམ་པ་འདི་དོ། འོ་འདི་མིང་ལ་ག་རེ་ལབ། ཀོང་ཅེ་ལབ་རེད་ད། ཀོང་ཅེ་ལོ། དྲུག་པ་འདི་ཨམ་ཅོག་ཨམ་ཅོག་བོང་གུའི་ཨམ་ཅོག་འདི་བོང་གུའི་ཨམ་ཅོག་བོང་གུའི་ཨམ་ཅོག་ཡ། འོ་འདིར་ད། དྲུག་པ་འདི་བོང་། འདི། འདི་ཉ་ཤ་རེད། འདི་ཉ་ཤ། འདི་མཐོང་གི་དེ། རང་ཚོ་ཚང་མ་མཐོང་མྱོང་འདུག་མི་འདུག་ང་ཐོབ་ཀྱི། གཉིས་པ་འདི་ལ་ཚ་བླུག་ར། ཨོ་ཚ་བླུག་ཚ་བླུག་ཨ་ལེ། ཨ་ལེ་དཔེ་ཡག་པོ། ཨོ་ཡ་དེ། ཨ་ལེ་ལེ་ང་ཐོབ་ཀྱི་འདི་ཁ་བཤད་དུ་ཚང་མ་མཐོང་མྱོང་འདུག་མཐོང་སོང་། ཨ་ལེ། ཨ་ནི། ལ་ད་ལ་ད། གཅིག་དང་གཉིས་མཐོང་མ་སོང་། ཨ་ལེ། འདི་ད་དང་འདི་མཐོང་མྱོང་ཡོད། དང་པོ་དེ། གསུམ་པ་དེ་མཐོང་མྱོང་ཡོད། གསུམ་པ། གསུམ་པ་མཐོང་སོང་། བཞི་བ། བཞི་བ་མཐོང་ས། མཐོང་སོང་། ལྔ་པ་མཐོང་སོང་། དྲུག་པ་མཐོང་ས། མཐོང་སོང་། ཨ་ནི་དབང་པོ་སྐལ་བཟང་བཟང་པོ་འདི་ཁ་བཤད་ག་རེ་མཐོང་སོང་། ཚང་མ་མཐོང་སོང་། ང་གསུམ་པ། གཉིས་པ། ང་གཅིག་པ། གཉིས་པ། གསུམ་པ། བཞི་བ། ལྔ་བ། དེ་ནས་ལྔ། དེ་ནས་ལྔ་བ། ལྔ་པ་རེད། ལྔ་པ་མཐོང་མྱོང་། ག་ཅི་ལ་ང་ཚོ་བོང་གུའི་ཨམ་ཅོག་ང་ཚོ་དེ་བོང་གུའི་ཨམ་ཅོག་ཧ་ལོ་ལབ་ཡོད། ང་ཚོ་ཆེན་པོ་ཆེན་པོ། ཆེན་པོ་ཆེན་པོ་དེ་འདྲ་ཡོད། ཧ་ལོ་ལབ་ཡོད། འོ་དེ་ད་ཧ་ལོ། ག་རེ་བྱེད་ཀྱི་ཡོད་ལབ་ཡོད། འོ་དེ་ཆེན་པོ་ཆེན་པོ་ཡོད། འོ་དེ་ད། ཡོད་ར། ཨོ་སྡིག་པ་ར་ཉ་ཡོད་རེད། སྡིག་པ་ར་ཉ་དེ་ཚོ་དང་པོ་དང་པོ་སྤྲའོ་ར། ཨ་ནི་ང་ཚོ་དེའི་རྗེས་ལ་ཁ་བཤད། ད་ལྟ་ནི་དེ་བུ་འདི་ཚོ་ཚང་མ་སྡེར་ཁ་འབྲི་འོ་ར། སྡེར་ཁ། མཆོད་པ་ཕུལ་ཡོད་ར། འོ་འདི་ཚོ་ཚང་མ་དེ་རེད། ཨོ། གཞན་པ་རྒྱ་གར་ལ་ཡོད་མང་པོ་དཔེ་བཟོ་གོ། ཨ་ལེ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 ། ཏིས་ཏིས། ཨ་ནི་ག་རེ་དེ། དེ་བཟང་པོ་དྲ་རྒྱ་ཞེ་དྲག་ཡག་པོ་ཡོད་ས་མ་རེད་ད། དྲ་རྒྱ་ཡག་པོ་མི་འདུག་གད་མར། གད་མར་གད་མར། ད་ང་ཚོ་དེ། ང་ཚོ་ཚང་མ་ག་རེ་རེད། ཨ་ནི་འདི་ལོ་གསར་ག་ཅིག་ལོ། འདི་ལོ་གསར་ཚང་མ་ལོ་གསར་ག་ཅིག་རེད་ད་ལོ། ལོ་གསར་ག་ཅིག་དེ། དེ་གཅིག་དོ། དང་པོ་དེ་ངས་རྗེས་ལ་གཅིག་ཀློག་ཤོག་བོད་ཀྱི་ལོ་གསར་ལ་ལ་ད་བོད། བོད་ཀྱི་ལོ་གསར། བོད་ཀྱི་ལོ། བོད་ཀྱི་ལོ་གསར། བོད་ཀྱི་ལོ་གསར། བོད་ཀྱི་ལོ་གསར་ལ་བཀྲ་ཤིས་བདེ་ལེགས། བོད་ཀྱི་ལོ་གསར་ལ་བཀྲ་ཤིས་བདེ་ལེགས། བོད་ཀྱི་ལོ་གསར་ལ། བོད་ཀྱི་ལོ་གསར་ལ། བོད་ཀྱི་ལོ་གསར་ལ་བཀྲ་ཤིས་བདེ་ལེགས། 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 ཡ་དང་པོ་དེ་ཡིན་ད། ཚང་མ་སྐད་བཀག་ལོ། ཚང་མ་སྐད་བཀག་ཤིག་བསྟན་འཛིན་དཔལ་བཟང་སྐད་བཀག་ལོ། ཨི་དབང་ཚེ་རིང་སྐད་བཀག་ཤིག་བསྟན་འཛིན་བཟང་པོ། བསྟན་འཛིན་བཟང་པོ། བསྟན་འཛིན་བཟང་པོ་ཡིན་ད། བསྟན་འཛིན་བཟང་པོ་དང་པོ་ང་ལ་ལྟ་ལོ། བསྟན་འཛིན་བཟང་པོ། ད་ལྟ་དུས་དྲ་རྒྱ་དུས་ད། བོད་ཀྱི་ལོ་གསར་ལ་ད་བོད་ཀྱི། བོད་ཀྱི་ལོ་གསར། ལ། ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་དཔེ་ཡག་པོ། བོད་ཀྱི་ལོ་གསར་ལ། བོད་ཀྱི་ལོ་གསར་ལ་བཀྲ་ཤིས་བདེ་ལེགས། དཔེ་ཡག་པོ། ཡ་དབང་པོ་སྐལ་བཟང་བཟང་པོ་ཡིན་ད། བོད་ཀྱི་ལོ་གསར་ལ། བོད་ཀྱི་ལོ་གསར་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། ད་ངག་དབང་སྟོབས་འབྱོར། གོ་གི་འདུག་ཡ་མ་ལ། ཡག་པོ་ཡོད་ཀྱི་མི་འདུག་བོད་ཀྱི་ལོ་གསར་ལ། བོད་ཀྱི་ལོ་གསར་ལ་བཀྲ་ཤིས་བདེ་ལེགས། དཔེ་ཡག་པོ། ད་གེ་སར་ནི་ད། བོད་ཀྱི་ལོ་གསར་ལ་བཀྲ་ཤིས་བདེ་ལེགས། དཔེ་ཡག་པོ། ད་ཨི་དབང་ཚེ་རིང་། བོད་ཀྱི་ལོ་བཀྲ་ཤིས་བདེ་ལེགས། བོད་ཀྱི་ལོ་གསར་ལ་བཀྲ་ཤིས་བདེ་ལེགས། བོད་ཀྱི་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་ཚེས་པ་1་ལ། ལོ་གསར་ཚེས་པ་1་ལ། ཞོགས་པ་སྔ་པོ་ལངས་ནས། ཞོགས་པ་སྔ་པོ་ལངས་ནས། མཆོད་མེ་མཆོད། མཆོད་མེ་མཆོད། ཁ་ལག་ཡག་པོ་ཟ། ཁ་ལག་ཡག་པོ་ཟ། ཡ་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 ཡ། ཡ་ཡ་ཡ་ཡ། ཨ་ནི་ཨོ་ཡ། ཚང་མ། ཨོ་ཡ། ཚང་མ་ལ་ར། ཨོ་ཡ། ཚང་མ་ལ། ཝེ། ཨི་ཝང་ཚེ་རིང་སྐད་བཀག་ཤིག་ཨི་ཝང་ཚེ་རིང་སྐད་བཀག་ཤིག་ཨོ་ཡ། འགྲིག་འགྲིག་ཨི་ཝང་ཚེ་རིང་སྐད་བཀག་ཤིག་ཡིན་རོ། ཅེས་དང་། ཨོ་ཡ། ད་ང་ཚོ་ཚང་མ་ད་ལྟ་བར་དུ་འདི་སྦྱངས་ར། འདི་སྔོན་ལ་གསལ་བྱེད་30། དབྱངས་བཞི། སྔོན་འཇུག་རྗེས་འཇུག་ཡང་འཇུག་ཨ་ནི་ཨང་ཀི། ཨ་ནི་ལ་མགོ། ཨ་ནི་ང་ཚོ་ར་མགོ་10་སྦྱངས་ད་ལོ། ར་མགོ་10། འོ་དེ་ཚང་མ་ཡག་པོ་ཅིག་སྦྱང་ཨ་ལོ། ར་མགོ་10། ཨ་ནི་འདི་ཚང་མ་ཡག་པོ་ཅིག་སྦྱང་ཨ་ལོ། ཨ་ནི་སང་ཉིན་དེ་ལ་མགོ་10་དང་ར་མགོ་10་དེ་ཡག་པོ་ཅིག་ཀློག་ཡར་ད་ལོ། འོ་ཚོད་ཚད། ལགས་སོ། ཨ་ནི་དེ། འོ་ཡ། ཚང་མ་ང་ལ་དྲི་བ་རེ་རེ་བཏང་ཤིག་དྲི་བ་ཡོད། དྲི་བ་ཡོད་ན་བཏང་ཤིག་དྲི་བ་དེ་ངག་དབང་སྟོབས་འབྱོར་ལ་དྲི་བ་ཡོད་རེད། ངག་དབང་སྟོབས་འབྱོར་ལ་དྲི་བ་ཡོད་རེད། གེ་སར་ནི་ད་དྲི་བ་ཡོད། མེད། འདི་བསྟན་འཛིན་བཟང་པོ་ལ་དྲི་བ་ཡོད། དྲི་བ་ཡོད། ཨོ། ག་ལེ། ག་ལེ་པས། དྲི་བ་ཡོད། ཨི་ཝང་ཚེ་རིང་དཀོན་མཆོག་གསུམ། ཨོ་ཡ། ང་ཚོ་ཚང་མ་ཡིན་ད་ཡིན་ད། སྐད་ལོས་ཨ། ཚང་མ་སྐད་ལོས་ཨ། ཚང་མ་སྐད་ལོས་ཨ། ཚང་མ་སྐད་བཏང་སྐད་བཏང་། ཡ་ཡིན་ད། དབང་པོ་སྐལ་བཟང་ཚང་མ་སྐད་བཏང་ཨ། སྐད་ལོས་ཨ། སྐད་ལོས། སྐད་བཏང་ད། སྐད་ལོས་ད། བསྟན་འཛིན་བཟང་པོ་སྐད་ལོས། བསྟན་འཛིན་བཟང་པོ་སྐད་ལོས་ད། ཡ། ཧ་ཧ་ཧ་ལ་ད། ཧ་ཧ་ཧ། ཧ་ཧ་ཧ་ལ་ད། ཧ་ཧ་ཧ། ཡ་ཡ། ཚང་མ་ནི་ཐུགས་རྗེ་ཆེ། ལོ། སང་ཉིན་མཇལ་ཡོང་། ཚང་མ་ཐུགས་རྗེ་ཆེ། ཨི་ཝང་ཚེ་རིང་བཱའི་བཱའི། ཨི་ཝང་ཚེ་རིང་བཱའི། སང་ཉིན་མཇལ་ཡོང་། བཱའི་བཱའི། བཀྲ་ཤིས་བདེ་ལེགས། ང་ལ་ཡོད་མ་རེད། སང་ཉིན་ལ་བཀྲ་ཤིས་བདེ་ལེགས། ལོ་གསར་ལ། ལོ་གསར་ལ་བཀྲ་ཤིས་བདེ་ལེགས་རྒན་ལགས། ང་ཚོ་གསུམ་རེད། བཱའི། འདི་མ་འདི། ཨ་ཕ་འདུག་ན་ཆི།